རྒྱས་ཁམས་བཟང་། ང་ནི་ཟླ་བ་འདིའི་རྩིས་འབྲས་སྙིང་བསྡུས་ཞུ་མཁན་གྱི་སྐར་རྩིས་པ་ཀུན་བཟང་ཆོས་སྒྲོན་ཡིན། ལོ་འདི་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོ་དང་ཟླ་བ་ནི་བོད་ཟླ་བཞི་པ། སྐར་རྩིས་སུ་ས་ག་ཟླ་བ་དང་འབྱུང་རྩིས་སུ་ལུག་ཟླ་བ་ཞེས་ངོས་འཛིན་གནང་གི་ཡོད། རགས་པའི་རྩིས་སུ་བོད་ཟླ་བཞི་པའི་ཚེས་15ནི་ཟླ་བ་དང་མཉམ་དུ་འགྲོགས་པའི་སྐར་མ་ནི་རྒྱུ་སྐར་28ཀྱི་ནང་ནས་རྒྱུ་སྐར་ས་ག་ཡིན་པའི་ཆ་ནས་བོད་ཟླ་བཞི་པ་ལ་ས་ག་ཟླ་བ་ཞེས་བརྗོད་ཀྱི་ཡོད། ཟླ་བ་དེའི་ནང་ཆོས་ཕྱོགས་ཀྱི་ཐོག་ནས་དུས་ཆེན་ཁྱད་པར་ཅན་ཞིག་ཡོད་པ་རེད། དེ་ནི་བདག་ཅག་གི་སྟོན་པ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཏེ། དུས་ཆེན་གསུམ་གསུམ་གྱི་ཟླ་བ་ངོས་འཛིན་བྱེད་ཀྱི་ཡོད། ཟླ་བ་དེ་ལ་རང་རང་གི་དཔེ་ཆོས་ལ་དཔག་པའི་དཀོན་མཆོག་ལ་མཆོད་པ་དང་། ངན་སློང་ལ་སྦྱིན་པ་གཏོང་བ། དགོན་པ་དང་མཆོད་རྟེན་སོགས་ལ་ཕྱག་དང་བསྐོར་བ་བྱེད་པ། ཚེ་ཐར་གཏོང་བ། ཟླ་བ་དེའི་ནང་ཤ་ཟ་བ་སྤང་བ་དང་། སྨྱུང་གནས་ལ་གནས་པ་ལ་སོགས་པ་རྣམ་དཀར་གྱི་ལས་ལ་བརྩོན་པ་ན་དགེ་བ་འབུམ་འགྱུར་དུ་འགྲོ་བའི་ཤོད་རྒྱུན་ཡོད། དེ་ནས་ཚེས་ཆའི་སྐོར་ལ་ཞུས་ན། སྤྱིར་བཏང་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་གསུངས་པས། ཐོག་མར་ཡུལ་ཕྱོགས་ལ་གཞིགས་པ་ཡིན་ན། ཟླ་བ་དེའི་ཕྱོགས་མཚམས་ནི་ལྷོ་ནུབ་ཏུ་འཁེལ་གྱི་ཡོད་རེད། དེ་སོང་ཙང་ལས་དོན་གང་རུང་དེའི་ཕྱོགས་ལ་བརྟེན་ནས་འགོ་བཙུགས་ན་བཟང་བ་ཡོད། གལ་སྲིད་དེ་འདྲ་མ་བྱུང་ན་ཡང་བུམ་སྟོང་གི་ཕྱོགས་ལ་བརྟེན་ནས་ལས་དོན་སྒྲུབ་པ་སོགས་ངེས་པར་དུ་འཛེམ་གནང་དགོས། ཟླ་བ་འདིའི་བོད་ཚེས་1ནས་12བར་བུམ་སྟོང་གི་ཕྱོགས་ཤར་དང་བོད་ཚེས་13ནས་གནམ་གང་བར་བུམ་སྟོང་གི་ཕྱོགས་ལྷོ་རུ་འཁེལ་གྱི་ཡོད་རེད། དེ་ནས་ཚེས་ཉལ་གྱི་སྐོར་ལ་ཞུས་ན། ཟླ་བ་དེའི་ནང་ཚེས་ཆད་ལྷག་མེད་པའི་བཀྲ་ཤིས་ཟླ་བ་ཡང་ཟེར་གྱི་ཡོད་རེད། སྤྱིར་བཏང་ཟླ་བ་དེའི་ནང་ཚེས་ཆ་བཟང་བ་ཁག་མང་པོ་ཡོད་ན་ཡང་ཚེས་ཀྱི་ལོངས་སྤྱོད་དང་ས་བདག་རྩུབ་རིགས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་དྲུག་ཙམ་ཞུ་རྒྱུ་ཡིན། དང་པོ། བོད་ཚེས་10པ་རེས་གཟའ་མིག་དམར་སྤྱི་ཟླ་5པའི་ཚེས་26། བཟང་བ་ནི་རིམ་གྲོ་དང་ལྷ་གསོལ་བྱ་བ། རྡོ་སོལ་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། མེ་བཙའ་རྒྱག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་ལ་བཟང་། འོན་ཀྱང་སྔ་དྲོ་ཆུ་ཚོད་6དང་སྐར་མ་35ནས་མགྲོན་ཆས་དང་གལ་ཆེའི་དོན་གཉེར་མི་རུང་། གལ་སྲིད་གནང་དགོས་ཚེ་གཏོ་བཅོས་སུ་ཏོག་སྲུང་འཕྲོག་ཅིང་སྔགས་ཏེ་ཨོཾ་རུ་རུ་ཧ་ཧ་བེ་གང་མང་བགྲང་། ཀླུ་ཐོག་འཁེལ་བས་ཀླུ་བསང་ཀླུ་མཆོད་ལས་རྣམས་འཛེམ། གཉིས་པ། བོད་ཚེས་11རེས་གཟའ་ལྷག་པ་སྤྱི་ཟླ་5པ་ཚེས་27། བཟང་བ་ནི་སྔགས་བཟླ་བ། དབང་བསྐུར་བ། མཁར་ལས་དང་ཁང་པ་སྤོ་བ། རྫིང་ཡུར་དང་ཁྲོན་པ་འཁྲུ་བ། ཞིང་ལ་འབྲུ་འདེབས་པ། སྐྱེད་ཤིང་འཛུགས་པ། དཀར་ཕྱོགས་དགེ་ལས་སྒྲུབ་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་ཚོང་ལས་འགོ་བཙུགས་མི་རུང་བ་དང་། དེ་བཞིན་གཟིམ་དཔུང་སྔ་དྲོ་ཆུ་ཚོད་9ནས་ཆུ་ཚོད་4དང་སྐར་མ་59ཕྱོགས་ནུབ་ནས་ཤར་དུ་རྒྱུ་བས་གལ་ཆེའི་ལས་དོན་རྣམས་དེའི་ཕྱོགས་སུ་སྒྲུབ་པ་སོགས་འཛེམ་གནང་དགོས། ཡང་ན་དེའི་སྒྲིབ་བཅོས་སུ་པགས་ཀྱི་ར་གོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་ངམ་ཤོག་བུའི་སྟེང་དུ་གླིང་དགུ་བྲིས་ནས་བཏགས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་གོ་ནག་པོ་ཆགས་པའི་ཉེས་པ་ཐུབ། གསུམ་པ། བོད་ཚེས་12རེས་གཟའ་ཕུར་བུ་སྤྱི་ཟླ་5པ་ཚེས་28། བཟང་བ་ནི་ཆོས་ཕྱོགས་ལས་བྱ་བ། ས་བོན་འདེབས་པ། མེ་ཏོག་སྐྱེད་ཤིང་འཛུགས་པ། ཚོང་ལས་གསར་འཛུགས། ལམ་དུ་ཞུགས་པ་ལ་བཟང་། འོན་ཀྱང་ཉིན་དེར་ཀླུ་བསང་ཀླུ་མཆོད་ལས་རྣམས་འཛེམ། དེ་བཞིན་བྱིས་པར་གཏུམ་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་མགོ་ཐོན་མི་རུང་། བཞི་པ། བོད་ཚེས་16རེས་གཟའ་ཟླ་བ་སྤྱི་ཟླ་6པ་ཚེས་1། བཟང་བ་ནི་རླུང་རྟ་དར་ལྕོག་འཛུགས་པ། སྐྱེད་ཤིང་མེ་ཏོག་འཛུགས་པ། ཞིང་འདེབས་པ། སྨན་བཅོས་དང་ཁྲུས་བྱེད་པ། ཚོང་ལས་གསར་འཛུགས། སྐྲ་སེན་བྲེག་པ་ལ་བཟང་། ཡིན་ཡང་མཁར་གྱི་གནམ་སྒོ་འཁེལ་བས་མཁར་ལས་ཁྱིམ་སྤོ་སོགས་འཛེམ་དགོས་པ་དང་། དེ་ནས་ཉིན་གུང་ཆུ་ཚོད་1ནས་ཆང་ས་དང་བག་མ་གཏོང་ལེན་བྱ་མི་རུང་། ལྔ་བ། བོད་ཚེས་21རེས་གཟའ་སྤེན་པ་སྤྱི་ཟླ་6པ་ཚེས་6། བཟང་བ་ནི། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེད་ཤིང་འཛུགས་པ། མཁར་བརྩིགས་པ། ས་ཁ་ལམ་འཕྲང་དང་རྫིང་ཡུར་གཅོད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ་ལ་བཟང་། ཉིན་མོ་དེ་ལ་སྲེག་རྫས་སུ་ཁྱེར་ནས་ནད་པར་མེ་རྒྱག་པ་དང་གཏར་སྲེག་ལས་རྣམས་འཛེམ། དེ་བཞིན་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་ཆས་དང་གལ་ཆེའི་དོན་གཉེར་མི་རུང་། གལ་སྲིད་གནང་དགོས་ཚེ་མགྲོན་གྱི་གཏོ་བཅོས་ངེས་པར་དུ་གནང་དགོས། དྲུག་པ། བོད་ཚེས་23རེས་གཟའ་ཟླ་བ་ཕྱི་ཟླ་6པ་ཚེས་8། བཟང་བ་ནི་ལྷ་གསོལ་དང་ཆོས་སྤྱོད་ལས་བྱ་བ། སྨན་སྦྱོར་བ། སྐྱེད་ཤིང་འཛུགས་པ་དང་ས་ཞིང་འདེབས་པ། ཆང་ས་དང་བག་མ་གཏོང་ལེན། ཁང་པ་སྤོ་བ་དང་མཁར་ལས་ལ་བཟང་། འོན་ཀྱང་བུའི་གནམ་སྒོ་འཁེལ་བས་བྱིས་པར་གཏུམ་མོ་དང་ཕྲུ་གུ་དམར་འབྱར་ཐོག་མ་མགོ་ཐོན་མི་རུང་། མདོར་ན་རྣམ་པ་ཚོས་གོང་གི་ཚེས་ཆ་ཁག་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་རྣམས་སྒྲུབ་པ་དང་། ཁྱད་པར་དུ་ཟླ་བ་དེའི་ནང་བྱ་བ་བཟང་པོ་གང་ཞིག་བསྒྲུབས་པ་ན་དེའི་བསོད་ནམས་ལྡབ་ས་ཡ་བརྒྱ་ཕྲག་མང་པོ་འཕེལ་བར་ཤོད་སྲོལ་ཡོད། དེར་བརྟེན་ས་ག་ཟླ་བ་ནི་བློ་དགེ་བའི་བྱ་བ་སྒྲུབ་པའི་དུས་ཚོད་བཟང་པོ་ཞིག་ཡིན་པས་རྣམ་པ་ཚོས་རྣམ་དཀར་དགེ་བའི་ལས་ལ་འབུངས་ན་བཟང་བ་ཡོད། ཐུགས་རྗེ་ཆེ།